སྤྱིར་ནང་པ་སངས་རྒྱས་པའི་ཆོས་ཟེར་བ་དེ་མེད་ན་ཤི་ནས་བསམ་བློ་གཏོང་ན་སྒེར་སོ་སོ་ནས་བསམ་བློ་གཏོང་ན་མི་ལོ་བ་རེད། མི་རུང་བ་རེད། མེད་ན་ཐབས་ཆག་པ་ཅིག་དེའི་རྒྱུ་མཚན་གང་ཡིན་ཞུ་ན། ཚེ་འདི་དང་ཕྱི་མ་སོགས་གནས་སྐབས་ཐམས་ཅད་དུ་མི་ལ་བདེ་སྐྱིད་ཟེར་བ་དེ་དགོས་རེད་ན། ཡིན་ན་སེམས་དེ་བདེ་མོ་ལྷོད་མོ་ཞེ་པོ། སེམས་བདེ་མོ་དང་ལྷོད་མོ་ཞེ་པོ་དེ་འོང་དགོས་ན་ཁོང་ཁྲོ་མེད་པ། ང་རྒྱལ་མེད་པ། ཕྲག་དོག་མེད་པ། ཆགས་སྡང་མེད་པ་དེ་འདྲ་ཅིག་འོང་ཐུབ། དེ་འདྲ་ཅིག་མ་འོང་ན་སོ་སོ་གི་སེམས་དེ་བདེ་མོ་དང་ཞི་མོ་ལྷོད་པོ་ཟིན་ཐབས་གཏན་ནས་མེད། སངས་རྒྱས་ཀྱི་ཆོས་ཀྱི་ནང་དོན་གཙོ་བོ་དེ་སེམས་འདུལ་ཟེར། སེམས་འདུལ་བ་ནི་མཆོག་ཉིད་ཡིན་ཟེར། སེམས་སྲུང་ལྟོ་གོས་མ་གཏོགས་པ་ལྟོ་གོས་མང་པོས་ཅི་ཞིག་བྱ། སེམས་འདུལ་ཐུབ་པའི་ཆོས་པ་མ་གཏོགས་གཞན་ཆོས་པ་མང་པོ་གིས་ཅི་ཞིག་བྱ་གསུངས་པ་རེད། གཙོ་ཆེ་ས་སེམས་བརྟག། ནམ་རྒྱུན་ནས་ཆོས་དེ་ཉམས་ལེན་བྱེད། འདོན་རྒྱུ་སྒྲུབ་རྒྱུ་ཅི་དང་ཅི་འདྲ་བྱས་ན་ཆོས་དེ་འགྲོ་སྲིད་ཨེ་འདི་དང་མིན་གི་དེ་ང་རང་གི་སེམས་བརྟག། སུ་གཅིག་ས་བྲིས་འགྲོ་གི་མ་རེད། དེ་ནི་མོ་རྒྱག་རྒྱུ་འདྲ་འདྲ། ལྷ་ཕབ་རྒྱུ་འདྲ་འདྲ་ཅི་ཡང་དགོས་མ་རེད། རྒྱུ་མཚན་ཟེར་ན་ད་ལྟ་རང་གི་སེམས་བརྟག། རང་གི་སེམས་དེ་སྙིང་རྗེ་བྱང་ཆུབ་ཀྱི་སེམས་ཡོད་ནི། སྔ་མ་ཁོང་ཁྲོ་ཞེ་སྡང་རང་ང་ཕྲག་དོག་པ་འགྲན་རྩོད་གཉིད་མ་ཡོང་འདུག་པ་འདྲ་ཅིག་ཡིན་ན། ད་ལྷོད་མོ་རེད་ན་ཆུ་སེམས་ནི་ཆུ་འཁྱག་བླུགས་པ་འདྲ་ཅིག་རེད་ན། ལྷོད་མོ་ཅིག་གཏན་འཆམ་པོ་དེ་འདྲ་ཅིག་འོང་ཐུབ་ན་དེ་ནི་ཆོས་དེ་འགྲོ་རྟགས་རེད། སུ་ལ་ཡང་དྲི་གི་མ་རེད། དེ་མ་རེད་ན་ཆོས་འགྲོ་ནི་འདྲ། འཇིག་རྟེན་ལས་ནི་འདྲ། ཅི་བྱས་ན་རང་ང་ཕྲག་དོག་ཕྲག་དོག་ཅུང་ཅུང་ཡང་འཕེལ་ནས་དེ་ནི་སེམས་ལ་སྡུག་བསྔལ་དཀའ་ངལ་མཐའ་ལ་དེ་ནི་སྙིང་གཟེར་ཡིད་ས་འཁྲུག་དེ་ནི་རང་མེད་བཟོ་དགོས་མཁན་ཡོད། ཚེ་འདི་དང་ཕྱི་མ་ཅི་འགྲོ་མེད་ནི་བཟོ་ནི་དེ་འདྲ་གི་དེ་ནི་ཁོང་ཁྲོ་ཞེ་སྡང་རང་ང་དེ་ནི་སེམས་དེ་སྡུག་བསྔལ་ཡིད་མི་བདེ་བ་དེ་འདྲ་ཤུགས་ཆེན་པོ་དེ་འགྲོ་ཚར་དུས་དེ་ནི་ཐེག་པ་ཆེན་པོའི་གི་བྱང་ཆུབ་སེམས་དཔའི་ཆོས་ཟེར་བ་དེ་འགྲོ་ཐབས་ཡོད་མ་རེད། གཏན་ནས་འགྲོ་ཡོད་མ་རེད། དེ་སྔ་འདོན་རྒྱུ་སྒྲུབ་རྒྱུ་སྐོར་རྒྱུ་སྒོམ་རྒྱུ་ཅི་བྱས་ན་ཆོས་ཆོས་ལམ་དུ་སོང་ཡོད་མ་རེད། ཆོས་ཆོས་ལམ་དུ་སོང་ཨང་གི་མིན་གི་དང་ཆོས་འགྲོ་ཡོད་ས་ཨང་གི་མིན་གི་ལྟ་ཟེར་གི་འཕྲུལ་ཆས་འདྲ་དེ་རང་ལ་ཡོད། འཕྲུལ་ཆས་འདྲ་དེ་རང་ལ་ག་འདྲ་རེད་ཟེར་ན་རང་གི་སེམས་དེ་རེད། རང་གི་སེམས་ཀྱིས་རང་གི་སེམས་ལྟ་ལྟ་ཆོག་རེད། ལྟ་ཤེས་རེད། དེ་ནི་དེ་ནམ་རྒྱུན་ལ་གལ་ཆེན་པོ་ཡིན། སྤྱིར་སངས་རྒྱས་ཀྱི་ཆོས་ནང་པ་སངས་རྒྱས་པའི་ཆོས་དེ་གལ་ཆེན་པོ་ཡིན་རེད། རྒྱུ་མཚན་ཅི་རེད་ཟེར་ན་འཚེ་ཞིང་གསོད་པའི་སེམས་དང་བྲལ། དམ་པའི་ཆོས་ལ་ཕྱག་འཚལ། སངས་རྒྱས་ཀྱི་ཆོས་ཀྱི་དེ་ནི་ནང་དོན་དེ་དོན་དག་སྙིང་པོ་འདྲ་གཉིས་ཡོད་རེད། དོན་དག་སྙིང་པོ་འདྲ་གཉིས། གཅིག་གི་སེམས་ཅན་ལ་འཚེ་བ་སྤོང་རྒྱུ་དེ་རེད། སྤྱིར་འཛམ་བུ་གླིང་དུ་ཡེ་ཤུ་གི་ཆོས་ལུགས། ཧིན་དུ་གི་ཆོས་ལུགས། དེ་ནི་ཁ་ཆེ་གི་ཆོས་ལུགས། ཆེས་སྐད་གྲགས་ཆེན་པོའི་ཆོས་ལུགས་མང་པོ་ཡོད་རེད། ནང་པའི་ཆོས་ལུགས་ཟེར་ནི་རེད། དེ་ཡིན་ན་ཡང་དེ་ནང་གི་མི་ལ་བྱམས་སྙིང་རྗེ་སྒོམ་དགོས་ཟེར་ས་འདྲ། དེ་ནི་རེད་མ་གཏོགས་ལས་ཁོ་རང་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ལ་སྙིང་རྗེ་སྒོམ་རྒྱུ། སེམས་ཅན་ཐམས་ཅད་ལ་སྡུག་བསྔལ་ཡོད་རྒྱུ། སྡུག་བསྔལ་དེ་ལ་དམིགས་ནས་དེ་ལས་བསྒྲལ་འདོད་ཀྱི་བློ་སྐྱེ། སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་དགོས་རྒྱུ་དེ་འདྲ་དེ་ཡོད་མ་རེད། ཧིན་དུ་གི་ཆོས་ཀྱི་ནང་ལ་སྟོང་ཉིད་སྒོམ་རྒྱུ་སོགས་ཡོད་རེད་དེ། སྟོང་པ་ཉིད་སྒོམ་ཟེར་ན་དེ་ནི་སྟོང་པ་ཉིད་ཀྱི་དོན་དག་ངོ་མ་སྒོམ་རྒྱུ་དེ་ཡོད་མ་རེད། དེ་ནི་ག་འདྲ་རེད་ཟེར་ན་ཧིན་དུ་གི་ཆོས་ཀྱི་ནང་དུ་མཐའ་ལས་དེ་ནི་རང་གི་དོན་དུ་རང་དོན་དུ། དེ་ནི་དཔེར་ན་གྲོང་ཁྱེར་གྱི་ཆེད་དུ་མི་སྒེར་གྱིས་འཕྲོ་བརླག་གཏོང་དགོས་ན་གཏོང་དགོས་རེད། ཆོས་ཀྱི་ནང་བཤད། དེ་ནི་ཕར་ལྟ་འོང་དུས་ཆོས་དེ་ཅིག་ཉམས་ལེན་ཡོད་པ་བྱང་ཆུབ་སེམས་དཔའི་གི་ཉམས་ལེན་འདྲ་ཅིག་གྲོང་ཁྱེར་གཅིག་གི་དོན་དག་ད་མི་ཚང་གཅིག་གཏོང་དགོས་ན་གཏོང་དགོས་རེད། དེ་ནི་མི་ཚང་གཅིག་གི་དོན་དག་འདྲ་ལས་ཡང་དེ་ནི་ག་འདྲ་ཟེར་དགོས་རེད་ཟེར་ན་དོན་དག་ཆུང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 ་དཔལ་འབྱོར་ལ་སོགས་དེ་འདྲ་འཕྲོ་བརླག་གཏོང་དགོས་ན་གཏོང་དགོས་རེད། དེ་ཡིན་ན་ཡང་མཐའ་ལ་ཐུག་འོང་དུས་རང་གི་དོན་དག་ལ་ཕ་མ་ཡང་གཏོང་དགོས་ན་གཏོང་ཆོག་ཟེར། དེ་ནི་མཐའ་བདག་དོན་དུ་འགྲོ་ནི་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་དེ་ལ་རང་ཉིད་ཀྱི་དོན་དུ་དེ་ནི་རང་དོན་འགྲོ་ན་བྱང་ཆུབ་སེམས་དཔའི་ཉམས་ལེན་འགྲོ་མི་ཐུབ་གསུངས། སེམས་ཅན་གཞན་གྱི་དོན་དུ་དེ་ནི་རང་གི་སྲོག་ཡང་གཏོང་དགོས་ན་གཏོང་ཐུབ་དགོས་ཟེར་ནས་བྱང་ཆུབ་སེམས་དཔའི་ཉམས་ལེན་དེ་འདྲ་གསུངས་ཟེར། ཁ་ཆོས་ཕྱོགས་འདྲ་པོ་དེ་འདྲ་མ་རེད། སངས་རྒྱས་ཀྱི་ཆོས་དེ་བདག་མེད་པ་ལ་ཁ་ཆོས་རེད། ཕྱི་པ་གི་ཆོས་ཐམས་ཅད་བདག་ཡོད་པ་ལ་ཁ་ཆོས་དེ་རེད། དེ་ནི་སྤྱོད་པ་འཚེ་བ་སྤྲང་མོ་ཡོད་རེད། དུས་ཆེན་གྱི་སྐབས་དེ་འདྲ་ལ་མ་མཆོད་ཟེར། སེམས་ཅན་མང་པོ་སྐད་གྲགས། དེ་ནི་དེ་འདྲ་གི་ཆོས་ཡང་འཛམ་གླིང་ཐོག་ཁྱབ་རྒྱ་ཆེན་པོ་འགྲོ་སྲིད། ང་ཚོ་ནང་པའི་གི་ཆོས་དེ་དོན་དག་དེ་ཅིག་ཤེས། གོ་བ་དེ་ཅིག་འཕྲོད། ཆོས་ལ་ཆ་རྒྱུས་ཅིག་ཡོད་ན་ནང་པའི་ཆོས་དེ་གི་ཕྲུ་གུ་དང་ཡུམ་སྲས་དང་རྒན་མི་རིགས་སུ་དང་སུ་ལ་ཡོད་ན་དེ་ནི་བདེ་སྐྱིད་བསྐྲུན་ཐུབ་པ་ཅིག་ཞི་བདེ་སྤྲད་ཐུབ་པ་ཅིག་མི་སྒེར་རང་ཉིད་ལ་ཡོད་ན་ཡང་ཞི་བདེ་སྤྲད་ཐུབ་པ་ཅིག་བདེ་སྐྱིད་སྤྲད་ཐུབ་པ་ཅིག་ཡིན། ཞི་བདེ་དང་བདེ་སྐྱིད་སྤྲད་ཟེར་རྒྱུ་དེ་རྒྱུ་དང་ཟས་དང་དཔལ་འབྱོར་མང་པོ་ལེན་ཡོང་རེད་ཟེར་མ་རེད། རྒྱུ་ཟས་དང་དཔལ་འབྱོར་གྱིས་ལ་ཞི་བདེ་དང་བདེ་སྐྱིད་ཟེར་རྒྱུ་དེ་ཡོད་པའི་ངེས་པ་ཡོད་མ་རེད། མི་ཁོ་རང་སེམས་མི་འཚིག་ནས་ཅིག་སྤྲང་མོ་ཅིག་ཕ་དེ་ནི་དུང་ཕྱུར་དང་དུང་ཕྱུར་དགུ་སྣང་ཤར་འདུག་དུང་ཕྱུར་དུང་ཕྱུར་སྤྱོད་ཐུབ་མ་རེད། དུང་ཕྱུར་དུང་ཕྱུར་ཡོད་ཟེར་གི་མི་དེ་སེམས་སྐྱིད་ཆེ་མ་རེད། དེ་ནི་དེ་ཡིན་དུས་སངས་རྒྱས་ཀྱི་ཆོས་དེ་ཉམས་ལེན་བྱེད། ཆོས་དེ་སྒྲུབ་ན་དཔལ་འབྱོར་ཡར་རྒྱས་འགྲོ་ཅི་ཟེར་མ་རེད། སེམས་བདེ་སྐྱིད་སྤྲད་རེད། བདེ་སྐྱིད་ཅི་འདྲ་ཞིག་སྤྲད་དགོས་ཟེར་ན་བདེ་སྐྱིད་དེ་སེམས་ལ་དེ་ནི་སེམས་ཞི་བདེ་དེ་འོང་དགོས་རེད། སེམས་ཞི་བདེ་དེ་འོང་ན་ཁོང་ཁྲོ་མེད། སྡུག་བསྔལ་མེད། ཆགས་སྡང་མེད། ཕངས་སེམས་མེད། རྒྱུ་ཕངས་ཟས་ཕངས་གཏམ་ཕངས་དེ་འདྲ་བ་མི་ཁོ་ལ་སེམས་དེ་ལྷོད་མོ་ཟེར། སྔ་མ་དྲང་སྲོང་ཐམས་ཅད་ལྷོད་རེ་ དེ་ནས་ཤིང་ཕུང་འདྲ་བྲག་རྩ་འདྲ་ཁ་སྙོག་སྒོམ་བྱེད་བཞིན་བསྡད་པས་དགྲ་བཅོམ་པ་ཐམས་ཅད་ཡིན་ན་སེམས་ལ་ཞི་བདེ་ཐོབ་སོང་ཟེར། ཞི་བདེ་ཐོབ་སོང་ཟེར་གི་དགྲ་བཅོམ་པ་དེ་རྣམས་ཆོས་ཉམས་ལེན་བྱས་ནས་ཞི་བདེ་ཐོབ་འགྲོ་དུས་ལ་དེ་ནི་རྒྱུ་མེད་པ་ཟས་མེད་པ་ནམ་མཁའ་ལ་འཕུར་ལ་ཁད་རེད་སོང་། དེ་རྒྱུ་མཚན་ཁོ་འོང་རེད་ཅི་ཟེར་མ་རེད། དེ་ཡིན་ན་ཡང་སེམས་དེ་ནང་ཞིག་ཡོད་མ་རེད། སེམས་ཞིག་ཚར་དུས་འགྲིག་ཚར་རེད། སེམས་མ་ཞིག་ན་འདི་ནི་སེམས་དེ་མ་ཞིག་ན་ཅི་འདྲ་གི་གཏམ་རྒྱུད་ཅི་འདྲ་གི་ལོངས་སྤྱོད་ཅི་འདྲ་གི་ཐོབ་གོ་ས་ཅི་འདྲ་གི་རྙེད་བཀུར་སྙན་གྲགས་ཅི་འདྲ་གི་ཆོས་ཆ་ཅན་ཅི་འདྲ་གི་འཁོར་བདེ་རྒྱུ་ཡོད་ཟེར་གི་དེ་ནི་སྡུག་བསྔལ་མ་རེད། སྡུག་བསྔལ་ཐོག་སྔ་གོ་སྡུག་བསྔལ་རེད། སྡུག་བསྔལ་ཐོག་སྡུག་བསྔལ་ཁ་རོག་རང་ཉིད་ཕན་འཕྲོ་འདུག་ཟེར། ད་ཕན་བདེ་ཅིག་ལས་དུ་ང་རོ་ཅིག་ཡིན་འདྲེ་ལས་ང་རོ་ཅིག་མིན་འདྲེ་ང་རོ་ཅིག་ཚན་དེ་རེད་མ་གཏོགས་སེམས་ཞིག་ཆེ་མ་རེད། དེ་འདྲ་གི་རྒྱུ་མཚན་རེད་གསུངས་པ་རེད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།